པ་ཚོ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ང་ཚེ་རིང་སྐྱིད་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ་གི་ཡིན། ཐེངས་འདིའི་ལས་རིམ་གྱི་ནང་གོ་ལའི་ནང་པའི་ལྷན་ཚོགས་ཀྱི་དམིགས་ཡུལ་དང་གལ་གནད་བཅས་བརྗོད་བྱ་གཉིས་ཀྱི་ཐད་ལ་བགྲོ་གླེང་ཞུ་གི་ཡིན། ཐོག་མ་དེ་ལ་རྒྱ་གར་རྒྱལ་ས་ལྡི་ལི་རུ་གོ་ལའི་ནང་པའི་ལྷན་ཚོགས་ཚོགས་ཚར་ཙམ་ཡིན་པ་དང་། ནང་ཆོས་དེ་ད་ལྟའི་ཆར་དེ་ཐོག་མ་འབྱུང་ས་གི་ས་ཁོངས་ལས་བརྒལ་ཏེ་འཛམ་གླིང་ཁྱོན་ཡོངས་ཀྱི་ནང་དུ་དར་བཞིན་པ་དང་། དེ་མཚུངས་བོད་བརྒྱུད་ནང་བསྟན་ཡང་དེང་དུས་ཀྱི་སྤྱི་ཚོགས་སུ་དར་ཁྱབ་ཆེན་པོ་འགྲོ་བཞིན་པ་བཅས་དང་འབྲེལ་བའི་ཐོག་ནས། བོད་བརྒྱུད་ནང་བསྟན་གྱི་ད་ལྟའི་དར་ཁྱབ་ཀྱི་གནས་སྟངས་དང་། གོང་ས་མཆོག་གི་མཚན་གནས། ཧི་མ་ལ་ཡའི་རི་རྒྱུད་ཀྱི་མི་ཡི་རིག་གཞུང་དང་ཆོས་ལུགས་ལ་བརྩི་བཀུར་བྱེད་སྟངས་བཅས་དོན་དག་ཁག་ཅིག་གི་ཐད་ལ་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་བཞུགས་སྒར་རྡ་རམ་ས་ལའི་ཨ་རིའི་རླུང་འཕྲིན་ཁང་གི་བརྙན་ལེན་ཁང་དུ་ཡོངས་དགེ་མི་འགྱུར་རིན་པོ་ཆེ་ལགས་གདན་འདྲེན་ཞུས་ཡོད། ཐོག་མ་རིན་པོ་ཆེ་འཚམས་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ད་རིན་པོ་ཆེ་གི་དགོངས་པ་ལྟར་ན། ང་ཚོའི་བོད་བརྒྱུད་ནང་བསྟན་འདི་ད་འཛམ་གླིང་སྤྱི་ཡོངས་ཀྱི་ནང་དུ་དར་ཁྱབ་དང་ཡང་ན་གནས་སྟངས་ག་འདྲ་ཅིག་ཆགས་ཡོད་པ་དགོངས་ཀྱི་ཡོད་ན། ད་སྤྱིར་བཏང་བོད་བརྒྱུད་ནང་བསྟན་འདི་འཛམ་བུ་གླིང་ག་ས་ག་ལ་དར་རྒྱས་རྒྱ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ལྷག་པར་དུ་གོང་ས་སྐྱབས་མགོན་ཆེན་པོ་ད་མཚན་སྙན་དང་། གོང་ས་སྐྱབས་མགོན་ཆེན་པོ་མཛད་འཕྲིན། ལྷག་པར་དུ་གོང་ས་མཆོག་གིས་ག་དུས་ཡིན་ནའི་བྱམས་པ་དང་སྙིང་རྗེ། ཨ་ནི་ཕན་ཚུན་བརྩེ་བ། དེ་ནས་གཞན་ཕན། ད་དེ་ཚོ་འཛམ་བུ་གླིང་དེང་དུས་ཀྱི་གནས་སྐབས་འདི་ལ་ད་སྨན་ནང་བཞིན་བྱས་ནས་མི་གི་སེམས་རེད། སྤྱི་ཚོགས་རེད། ཆ་ཚང་ལ་ཕན་ཐོགས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། འདི་གི་རྒྱུ་མཚན་ལ་བརྟེན་ནས་འཛམ་བུ་གླིང་ལ་སྤྱིར་བཏང་བོད་བརྒྱུད་ནང་བསྟན་འདི་དེང་སང་ཡར་རྒྱས་རྒྱ་ཆེན་པོ་ཆགས་ཀྱི་ཡོད་རེད། ད་ཡིན་ན་ཡང་ད་གོང་ས་སྐྱབས་མགོན་ཆེན་པོ་གི་བཀའ་སློབ་དེ་འདྲ་ལ་བརྟེན་ནས་མི་སེམས་ལ་དཔེ་ཕན་ཐོགས་ཆེན་པོ་ཡོད་རེད་དེ། ཡིན་ན་ཡང་ད་དངོས་གནས་དྲང་གནས་ཡང་བོད་བརྒྱུད་ནང་བསྟན་ནས་བཞུགས་ནས་ཉམས་ལེན་བྱེད་མཁན་དེ་ཡང་ཉུང་ཉུང་འདྲ་བོ་རེད། དཔེར་ན་ང་ཕྱི་རྒྱལ་ས་ཆ་འདྲ་མི་འདྲ་འགྲོ་འོང་དུས། ད་ཆོས་ཚོགས་ཁག་ལ་ཡ་ད་ལོ་ཡང་མི་30 40། ལོ་རྗེས་མ་ཡང་30 40། ཡར་རྒྱས་འགྲོ་ཡ་དེ་ཏོག་ཙམ་དཀའ་ལས་ཁག་པོ་འདྲ་ཞིག་ཡོད་རེད། ད་དཔེར་ན་ཐེག་དམན་ད་ལྟ་ང་རང་ཚོ་ཐེ་ར་ཝ་ད་ཞུ་མཁན་དང་དེ་འདྲས་ཀྱི་ཡང་ཁོང་རྣམ་པས་ཀྱི་དཔེར་ན་སྒོམ་གྱི་དེ་འདྲ་བྱེད་སྤེལ་གནང་མཁན་རེད། ཨ་ནི་ཁོ་རང་ཚོ་ནང་ཆོས་ངོ་སྤྲོད་གནང་མཁན་ཡིན་ན་དཔེ་ག་ལེ་ག་ལེ་ཡང་རྒྱ་ཆེན་པོ་ཞིག་སྐྱེ་ཐུབ་མཁན། འདི་མིན་པ་ཆོས་ལུགས་དཔེར་ན་ངེད་ཀྱི་ངོ་ཤེས་ཅིག་ཡོད། ཀོ་རི་ཡ་ནས་ཡིན་པའི་གི་ཡེ་ཤུ་ཅིག་ཨ་ནི་ཁོ་རང་ཁང་པ་ནང་ལ་ཡ་ཡེ་ཤུ་གི་ཆོས་ལུགས་སྤེལ་ཡས་འགོ་བཙུགས། དེ་ཡིན་དུས་ལོ་དང་པོ་ལ་ཡ་མི་20 30་མ་གཏོགས་ཡོད་མ་རེད། ཨ་ནི་ལོ་གཉིས་པ་ལ་100 200་རེད་འདུག་ཨ་ནི་རྗེས་མ་སྟོང་ཕྲག་མང་པོ་ཆགས་འགྲོ་གི་འདུག་ད་དེ་ཡིན་ན་ངས་རྒྱུ་མཚན་མང་པོ་ཞིག་བསམ་བློ་བཏང་། འདི་རྒྱུ་མཚན་ག་རེ་རེད་བསམ་བློ་བཏང་འོང་དུས། ད་བོད་ཀྱི་ནང་ཆོས་འདི་ལ་དཔེ་མི་སྲིད་གཏིང་ཟབ་པོ་དང་། དེ་ནས་རྒྱ་ཆེན་པོ་དང་། དེ་ནས་དཔེ་མི་སྲིད་ཀྱི་ཕུན་སུམ་ཚོགས་པ་ཡོད་རེད། དཔེ་མི་སྲིད་ད་དེང་སང་ཆོས་ལུགས་ཁ་ཤས་ལ་ཡ་གསོན་ཉམས་ལྡན་པའི་ཆོས་ལུགས་དང་། ཡང་ཆོས་ལུགས་ཁོ་ཅིག་ཡི་གེ་ཙམ་མ་གཏོགས་ལྟ་བ་དང་སྒོམ་པ་སྤྱོད་པ་མང་པོ་མེད་དེ་ངས་དེ་འདྲ་ཡོད་རེད་བ། ང་ཚོ་བོད་ནང་པ་སངས་རྒྱས་པའི་ཆོས་ལུགས་དེ་མ་རེད། ད་ཡིན་ན་ཡང་ད་ཆོས་ལུགས་མ་བཀའ་ཆོས་གནང་མཁན་དེ། ད་ཆོས་ལུགས་ད་ལྟ་ང་ཚོ་ནང་ཆོས་ངོ་སྤྲོད་གནང་དུས་གནང་སྟངས་མི་འདྲ་བ། དཔེར་ན་པཎྜི་ཏ་གི་ལུགས་དང་། ད་ལྟ་ཉམས་ལེན་པའི་རི་ཁྲོད་རྣལ་འབྱོར་པའི་ལུགས་དང་། ཡང་གདམས་ངག་མྱོང་ཁྲིད་ཀྱི་ལུགས་དང་། ཨ་ནི་རྒད་པོ་རྒད་མོ་མཛུབ་ཁྲིད་ཟེར་མཁན་འདྲ་བོ་དང་། ཡང་ཅིག་ཁྲོམ་ཚོགས་གསུང་ཡ་དེ་འདྲ་མང་པོ་ཞིག་ཡོད་རེད་བ། ད་དེ་ཚོ་ཁ་ཁ་གནང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ག་རེ་ཟེར་ན་ང་ཚོ་དགོན་པའི་གྲྭ་ཚང་ནང་གསུང་ཡ་དེ། ཨ་ནི་ཕྱི་རྒྱལ་ལ་གསུངས་བཞག་ན་དེ་ནི་མི་ཆ་ཚང་གཉིད་ཁུག་འགྲོ་གི་རེད། ཉི་མ་དང་པོ་ལ་མི་50་ཡོད་ན་ཉི་མ་གཉིས་པ་ལ་25། ཨ་ནི་མི་10་། ཉུང་རུ་ཉུང་རུ་འགྲོ་གི་རེད། དེ་ནི་ད་དེ་ཚོ་ཐོག་ལ་དཔེ་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་རེད་དྲན་གྱི་འདུག་ལགས་སོ། ཨ་ནི་རིན་པོ་ཆེ། ད་སྤྱིར་བཏང་ང་ཚོའི་སྒང་ནས་རིན་པོ་ཆེ་གིས་གསུངས་པ་ནང་བཞིན་གྱི་དར་ཁྱབ་དང་དོ་སྣང་བྱུང་གི་ཡོད་པ་གང་ཞིག་ལ་ཡང་འགོག་རྐྱེན་མང་པོ་ཅིག་འཕྲད་ཀྱི་ཡོད་རེད། ཨ་ནི་ད་ཆོས་ལུགས་དང་ཆབ་སྲིད་ས་ཁོངས་ཕྱོགས་མང་པོ་ནས་འགོག་རྐྱེན་འཕྲད་ཀྱི་ཡོད་པ་དཔེ་བཞག་ན། ད་ལྟ་ང་ཚོའི་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་ད་ཉེ་བའི་ཆར་མིའི་ཆེད་དུ་ཟས་བཅད་ད་མཚན་སྨད་ཞུ་བ་གི་འདི་འདྲའི་གི་གནས་སྟངས་བྱུང་རེད། ད་རིན་པོ་ཆེ་གི་དགོངས་པ་ལ་འདི་ལྟ་བུའི་གནས་སྟངས་བྱུང་དུས་སྐབས་ལ་ང་ཚོ་བོད་མི་མང་གིས་གདོང་ལེན་ག་འདྲ་བྱེད་དགོས་པ་དགོངས་ཀྱི་འདུག་ད་སྤྱིར་བཏང་གི་དེང་སང་གི་དུས་ཚོད་ལ་ཡ་དེ་དྲ་རྒྱ་དང་ད་དེ་འདྲའི་གི་གང་ཡིན་གོ་གནས་ཚུལ་དེ་ག་ས་ག་ལ་ཁྱབ་ཡས་དཔེ་མི་སྲིད་མགྱོགས་པོ། དེ་ནས་ད་མི་ཆ་ཚང་གི་ལག་པ་ལ་ཡ་ལག་ཐོགས་ཁ་པར་རེ་རེ་ཡོད་ཡོད་པ་རེད་བ། དེ་ནས་ད་དེ་ཐོག་ལ་ཆ་ཚང་གི་ད་གཟབ་གཟབ་གནང་ཡས་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ཡིན་དུས། དད་ལྡན་དང་བ་འདྲེན་པའི་མིག་རྐྱེན། འབྱོར་ལྡན་བསོད་ནམས་བསགས་པའི་ཞིང་ས་གསུངས་པ་ནང་བཞིན་བྱས་ནས་ད་དེ་ཚོ་ཐོག་ལ་གཟབ་གཟབ་གནང་ཡ་དང་། ལྷག་པར་དུ་དཔེར་ན་གོང་ས་སྐྱབས་མགོན་ཆེན་པོ་ལ་མཚན་སྨད་དེ་འདྲ་ཞུ་བའི་སྐབས་སུ་ད་ང་ཚོ་གདོང་ལེན་བྱེད་པའི་སྐབས་སུ་གལ་ཆེ་ཤོས་དེ་ཁྲིམས་དང་མཐུན་པ་ཅིག་ཡིན་གཅིག་མིན་གཅིག་ལྟ་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་རྒྱལ་སྤྱི་གི་འགྲོ་སྟངས་དཔེར་ན། དེང་སང་ནུབ་ཕྱོགས་པ་ལ་ཡ་ད་ཆོས་ལུགས་ཀྱི་བླ་ཆེན་མང་པོ་ཡོད་དུས་སྐབས་འགའ་ལ་དེ་ཚོ་ལ་ངོ་རྒོལ་རྒྱག་མཁན་དེ་ལ་ཡང་ཁོང་ཚོ་གི་ཅིག་དྲག་གནོན་བྱེད་ཡ་དང་རྫིག་རྫིག་བཏང་ཡ་དང་འཇིགས་སྐྲག་སྐུལ་ཡ་མང་པོ་ཅིག་བྱུང་བ་རེད་སྔོན་མ། ད་དེ་འདྲ་བོ་ཆགས་སོང་ན་དེ་ནས་ཡང་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་ལ་ཡ་ཞབས་ཕྱི་ཞུ་ཡ་ལ་ཡང་ཏོག་ཙམ་མར་ཞབས་འདྲེན་བྱ་ཡ་གི་ཉེན་ཁ་ཡོད་རེད། དེ་ཡིན་དུས་ཅིག་དེ་ཚོ་ཐོག་ལ་ཅིག་ཡག་པོ་ཅིག་སྦྱང་ཡ་གལ་ཆེན་པོ་རེད། ཨ་ནི་ང་རང་ཚོ་གདོང་ལེན་བྱེད་པའི་སྐབས་སུ་ཡིན་ན་ཡང་ད་ནམ་རྒྱུན་གོང་ས་སྐྱབས་མགོན་ཆེན་པོ་གསུངས་པ་ནང་བཞིན་བྱམས་པ་དང་སྙིང་རྗེ་དང་ཤེས་རབ་དང་ད་དེ་འདྲའི་དྲན་པ་དང་ལྡན་པའི་ངོས་ནས་གདོང་ལེན་བྱས། ཨ་ནི་སྤྱིར་བཏང་གི་གནས་ཚུལ་དེ་འདྲ་ཆུང་ངུ་ཆུང་ངུ་ཡོང་ན་ད་ལན་ཞེ་དྲག་རྒྱག་དགོས་ཀྱི་ཡོད་མ་རེད། ཨ་ནི་ཕྱོགས་གཅིག་ནས་བསམ་བློ་བཏང་ན་མཚན་སྨད་ཞུ་མཁན་ཏོག་ཙམ་ཡོད་ན། ད་དེང་སང་ཚན་རིག་པ་གིས་སེམས་ཁམས་རིག་པ་གིས་བཤད་ཀྱི་ཡོད་རེད། མི་ཏོག་ཙམ་སྐད་གྲགས་ཆེན་པོ་ཅིག་ལ་མཚན་སྨད་ཞུ་མཁན་ཏོག་ཙམ་ཡོང་ན་ཨ་ནི་འདི་སྐད་གྲགས་ཆེ་རུ་འགྲོ་ཡ་ལ་ཕན་ཐོགས་ཡོད་རེད་ཟེར་ལབ་ཀྱི་ཡོད་རེད། དེ་ཡིན་དུས་ཕྱོགས་གཅིག་ནས་ད་ང་རང་ཚོ་དཔེ་མི་སྲིད་ད་ལན་ག་ས་ག་ལ་སེམས་ཕམ་བྱུང་དཔེ་མི་སྲིད་བྱུང་རེད་དེ། ངས་བསམ་ན་ད་ཕུགས་ལ་ད་དེ་ལ་ཡ་ཅིག་ཐུགས་ཁྲལ་ཆེན་པོ་བྱེད་དགོས་ཡ་དེ་འདྲ་མ་རེད་དྲན་གྱི་འདུག་ག་རེ་ཟེར་ན་ད་བདེན་པ་ནི་ཡོད་མ་རེད། ཨ་ནི་དེ་ག་ནང་བཞིན་གྱི་ད་ལྟ་ཨ་རི་གི་སྲིད་འཛིན་དེ་སྲིད་འཛིན་ཟུར་པ་དེ་ཡ་ཐོབ་ཡ་གི་ཆ་རྐྱེན་གཙོ་བོ་གཅིག་ལ་ཁོ་རང་ལ་མཚན་སྨད་ཞུ་མཁན་མང་པོ་ཅིག་བྱུང་འོང་དུས་དེ་ཁོང་སྐད་གྲགས་ཆེ་རུ་འགྲོ་ནས་ཡ་ཁོ་གི་གང་ཡིན་ཁོ་སྲིད་འཛིན་ཐོབ་ཡ་གི་རྒྱུ་རྐྱེན་གཅིག་ཆགས་རེད་ཟེར་ལབ་པ་རེད་བ། དེ་ནང་བཞིན་མང་པོ་ཅིག་རྐྱེན་ངན་གྲོགས་ཤ་ཆགས་དེ་འདྲ་གི་ཡོང་སྲིད་ཀྱི་རེད། ད་ཡིན་ན་གལ་ཆེ་ཤོས་དེ་ང་རང་ཚོ་སེམས་ཤུགས་མ་ཉམས་པ་དང་ཨ་ནི་དད་པ་གོང་ས་སྐྱབས་མགོན་མཆོག་ལ་དད་པ་མོས་གུས་ཨ་ནི་བཀའ་གསུང་གསུངས་བཞག་པ་ཆོས་དེ་ཚོ་ང་རང་ཚོ་སེམས་ནང་ལ་བཞག་སྒྲུབ་གནང་ཡས་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། དེ་ནས་རིན་པོ་ཆེ་ད་འཛམ་བུ་གླིང་ཁྱོན་ཡོངས་ཀྱི་ནང་ལ་བོད་བརྒྱུད་ནང་བསྟན་དར་ཁྱབ་དང་དེ་ཚོའི་གནས་སྟངས་སྒང་ནས་རིན་པོ་ཆེ་གིས་བཀའ་སློབ་གནང་སོང་། ད་ག་ནང་བཞིན་གྱི་ང་ཚོ་བོད་པ་རང་ཉིད་ཀྱི་དགོན་སྡེ་གྲྭ་ཚང་ཁག་གི་ནང་ལ་བོད་བརྒྱུད་ནང་བསྟན་མུ་མཐུད་ནས་གནས་ཐུབ་པ་ལ་དེང་དུས་དང་མཐུན་པ་གི་ད་ཅིག་སློབ་སྦྱོང་སློབ་གཉེར་ཡིན་ན་འདྲ་དེ་འདྲའི་གི་སྒང་ལ་ཡ་ང་ཚོ་ག་རེ་ག་རེ་གནང་དགོས་ཀྱི་འདུག་ནུས་པ་འདོན་དགོས་ས་ག་རེ་འདུག་ད་འདི་ད་ཅི་གོང་དུ་ཞུས་པ་ནང་བཞིན་ད་གལ་ཆེ་ཤོས་དེ། ད་སྔོན་མ་ཡིན་ན་ང་རང་ཚོ་ག་རེ་གསུངས་ཟེར་ན་ཐོས་པ་བསམ་པ་སྒོམ་པ་གསུམ་ཟེར། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་གནང་ཡ་དེ་གལ་ཆེན་པོ་རེད་གསུངས། ད་ཐོས་པ་ཟེར་དུས་དཔེར་ན་ཕྱག་དཔེ་དང་གཞུང་སྦྱང་གནང་ཡ་དེ་བྱས། ཨ་ནི་འདི་གི་དོན་དག་ལ་བསམ་བློ་བཏང་ནས་དོན་དག་སྙིང་པོ་རྡོག་རྡོག་དེ་དེ་ནས་སེམས་རྒྱུད་ལ་ཡ་སྦྱར་ཡའི་ཆེད་དུ་དེ་ཐོག་ལ་བསམ་བློ་བཏང་། དེ་སྒོམ་པ་ཟེར་དུས་འདི་གི་དོན་ལ་སེམས་མ་ཡེངས་པ་རྩེ་གཅིག་ཏུ་མཉམ་པར་བཞག་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་གནང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ག་རེ་ཟེར་ན། ད་དེང་སང་འཛམ་བུ་གླིང་ལ་ཉེན་ཁ་ཆེ་ཤོས་དཀའ་ངལ་ཆེ་ཤོས་དེ་ག་རེ་བརྩི་དགོས་རེད་ཟེར་ན་སེམས་ནང་སེམས་ཀྱི་དཀའ་ངལ་བརྩི་དེ་ཤུགས་ཆེན་པོ་ཚོར་གྱི་ཡོད་རེད། དཔེར་ན་སྔོན་མ་སུ་ན་མི་ཟེར་རྒྱ་མཚོ་གི་རྦ་རླབས་ཤུགས་ཆེན་པོ་གིས་མི་མང་པོ་ཤི་བ་རེད། དེ་ལས་ཀྱང་ནང་སེམས་ཀྱི་དཀའ་ངལ་བྱས་ནས་རང་ཤི་རྒྱག་མཁན་མང་བྱུང་གི་ཡོད་རེད། ཨ་ནི་འཇར་པན་ལ་དཔེ་བཞག་པ་ཡིན་ན་ཏོག་དབྱིབས་ཀྱིས་མི་མང་པོ་ཤི་རེད། དེ་ལས་ཀྱང་རང་ཤི་རྒྱག་ནས་མི་ཤི་མཁན་མང་བ། ད་དེ་ནི་ད་འདི་ཚོ་གང་ག་ཅིག་ནང་སེམས་ཀྱི་དཀའ་ངལ་དང་སྡུག་བསྔལ་ཤུགས་ཆེན་པོ་ཅིག་ཆགས་འོང་དུས་ད་ཕྱི་དངོས་པོ་དཔལ་འབྱོར་ཡར་རྒྱས་ག་ཚད་ཕྱིན་ན་ཡང་དེ་ཕན་གྱི་ཡོད་མ་རེད། དེ་མེད་པ་ཡིན་དུས་ད་མང་ཆེ་བ་ཅིག་གིས་ད་ནང་སེམས་ལ་ཡ་ཕན་ཐོགས་ཡ་ག་པར་འདུག་ད་ནི་འཚོལ་བསྡད་ཀྱི་ཡོད་རེད། དཔེར་ན་མི་འདྲ་བོ་ཞིག་ན་ཁ་སྐོམ་ན་ཆུ་སྐོམ་པ་ཆུ་འདོད་པ་ནང་བཞིན་བྱས་ནས་དེ་འདྲ་ཆགས་ཡོད་རེད། ད་དེ་ད་ལྟ་གོང་ས་སྐྱབས་མགོན་ཆེན་པོ་བཀའ་དྲིན་དང་ཨ་ནི་འདི་ནས་བོད་སྤྱི་དང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ནང་ཆོས་ནང་ལ་ལྟ་བ་དང་སྒོམ་པ་དང་སྤྱོད་པ་སོགས་དཔེ་མི་སྲིད་ཟབ་པོ་ཡོད་པ་ཡིན་དུས་ད་མི་ཆ་ཚང་འདི་གཅིག་ཐོབ་ན་འདི་ཞུ་དགོས་འདི་ཉམས་སུ་ལེན་དགོས་བསམ་གྱི་ཡོད་རེད། དེ་ང་རང་ཚོ་དགོན་པ་གྲྭ་ཚང་ནང་ལ་འདི་ཉམས་ལེན་གནང་མ་ཐུབ་པ་ཡིན་ན། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ལྟ་སྒོམ་སྤྱོད་གསུམ་དེ་གནང་མ་ཐུབ་ན་དེ་ནས་གཞན་ལ་གསུང་ཐུབ་མ་རེད། དེ་ཡིན་དུས་དེ་ནས་བསྟན་པ་དེ་མར་གནས་ཐུབ་ཀྱི་མ་རེད། དེ་ལྷག་པར་དུ་དཔེར་ན་སངས་རྒྱས་ཀྱི་ཆོས་མར་གཞན་ལ་གསུངས་ནས་རང་ཉམས་ལེན་གནང་དུས་ཐོས་བསམ་སྒོམ་གསུམ་གནང་། ད་གཞན་ལ་སྤེལ་བ་ལ་ད་འཆད་པ་དང་རྩོད་པ་དང་རྩོམ་པ་གསུམ་གསུངས། ལྷག་པར་དུ་མར་ཆོས་གསུང་ཡས་འཆད་པ། ཨ་ནི་རྩོམ་འབྲི་གནང་ཡས། ད་དུས་ཚོད་སྐབས་སུ་ནམ་རྒྱུན་ང་རང་ཚོ་དཔེར་ན་བཀའ་ཆོས་དང་པོ་ཞུ་དུས་སེམས་ཅན་རྣམས་ཀྱི་བསམ་པ་དང་བློ་ཡི་བྱེ་བྲག་ཇི་ལྟ་བ་ཆེ་ཆུང་ཐུན་མོང་ཐེག་པ་ཡི་ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ་གསུངས་པ་ནང་བཞིན་བློ་དང་ཁམས་དང་མོས་པ་དང་བསྟུན་པའི་སྒོ་ནས་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་དེ་གསུང་དགོས་ཟེར་ནས་གསུང་གི་ཡོད་རེད་བ། འོ་དེ་ནང་བཞིན་དུ་དེང་དུས་ཀྱི་བློ་དང་ཁམས་དང་མོས་པ་དེ་ཚོ་ཤེས་ཡ་དེ་དཔེ་གལ་ཆེན་པོ་རེད། དཔེར་ན་ང་རང་ལ་དཔེ་བཞག་པ་ཡིན་ན། སྤྱི་ལོ་1998ལ་ཨ་རི་ལ་དང་པོ་འགྲོ་བ་རེད། ཨ་ནི་ངས་ཆོས་བཤད་རེད། ངས་ཆོས་བཤད་པའི་སྐབས་སུ་དང་པོ་མི་25ཙམ་འགྲོ་ཤོར་རེད། དེ་ནས་མང་ཆེ་གཉིད་ཁུག་འགྲོ་གི་རེད། ཆུ་ཚོད་ཕྱེད་ཀ་ཅིག་ཆ་ཚང་གཉིད་ཁུག་འགྲོ། དེ་ངས་ལབ་པ་ཆོས་བཤད་དུས་གཉིད་ཁུག་ན་འགྲིག་གི་མ་རེད་ད་ཟེར་ལབ་དུས་ཁོ་ཚོ་དེ་ལས་ཀྱང་སེམས་པ་སྦུ་ཚུགས་དོག་པོ་ཆགས་འགྲོ་གི་རེད། དེ་ནས་ད་བསམ་བློ་ཅིག་བཏང་འོང་དུས་ངས་བཤད་བཞག་པ་དང་ཁོ་ཚོ་གི་འདི་གི་གནས་ལུགས་བློ་ཁམས་མོས་པ་དེ་མཐུན་གི་ཡོད་མ་རེད། དེ་ནས་ངས་ད་ལྟ་སྤྱི་ཚོགས་ཚན་རིག་དང་སེམས་ཁམས་རིག་པ་དང་དེ་ནས་མང་པོ་ཅིག་ད་དཔེ་མི་སྲིད་གང་སློབ་གྲྭ་ཆེན་མོ་ནང་ལ་སྦྱངས་ཡོད་མ་རེད་དེ། དེ་འདྲ་ཅིག་མི་མཁས་དབང་དེ་འདྲ་ལ་དྲིས། དེབ་དེ་འདྲ་ཀློག་ཨ་ནི་དྲ་རྒྱ་ཐོག་ལ་ལྟ། དེ་འདྲ་བྱེད་འོང་དུས་ད་དེ་དང་མཐུན་པ་ཅིག་ཤེས་འོང་དུས་ད་དེང་སང་ངས་ཆོས་བཤད་དུས་ཞེ་དྲག་ཞེ་དྲག་གཉིད་ཁུག་མ་རེད། ད་ཉམས་མྱོང་གི་མ་ཞུ་བ་ཡིན་ན། འོ་དེ་འདྲ་ཡིན་དུས་ད་དེ་སངས་རྒྱས་ཀྱིས་གསུངས་བཞག་པའི་ཆོས་དེ་དཔེ་མི་སྲིད་ཕན་གྱི་ཡོད་རེད། མི་མང་པོ་ཅིག་ལ། མི་མང་པོ་ཅིག་ལ་ལབ་དགོས་འདུག་ད་ང་རང་ཤི་རྒྱག་དགོས་བསམ་སྟེ་ཡང་ཅིག་སངས་རྒྱས་ཀྱིས་གསུངས་བཞག་པའི་སྒོམ་དེ་ཚོ་ཅིག་ཉན་འོང་དུས་ད་མི་ཚེ་ཁོ་རང་འགྱུར་བ་ཐེབས་སོང་ཟེར་འདི་ལབ་མཁན་མང་པོ་ཡོད་རེད། དེ་ཡིན་དུས་ད་དེ་དགོན་པ་གྲྭ་ཚང་ནང་ལ་ཡ་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་གནང་ཡ་དང་། ཨ་ནི་འཆད་རྩོད་རྩོམ་གསུམ་དེ་གནང་བའི་སྐབས་སུ་དེང་དུས་ཀྱི་ལེགས་ཆ་ལེན་གནང་ཡ། དེང་དུས་ཀྱི་སྤྱི་ཚོགས་ཀྱི་འགྲོ་སྟངས་དང་སེམས་ཁམས་དང་། དེ་ནས་དེ་ཚོ་ཡིན་གཅིག་མིན་གཅིག་སྦྱང་གནང་ཡ་དང་དེ་ཐོག་ལ་ཐུགས་སྣང་གནང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ལགས་སོ། ཨ་ནི་དེ་ནས་རིན་པོ་ཆེ་ད་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་མཚན་སྨད་ཀྱི་གནས་ཚུལ་དེ་བྱུང་བའི་སྐབས་སུ་རྒྱལ་སྤྱིའི་མི་མང་གིས་མཐོང་ཐུབ་ཡོད་པ་དེ་ང་ཚོའི་བོད་མི་དེ་ཚོ་ད་རྡོག་རྩ་གཅིག་སྒྲིལ་དང་ད་ཅིག་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་ཐུག་ཡོང་དུས་སྐབས་ལ་ཚང་མ་སྤང་གཅིག་རི་གཅིག་གི་ནང་ལ་ཡོད་པ་དེ་ད་བདེན་དཔང་བྱས་ཡོད་པ་རེད། ད་དེ་དང་མཉམ་དུ་ཨ་ནི་ད་ལ་དྭགས་དང་ང་ཚོ་མོན་རྟ་དབང་ད་ག་ནང་བཞིན་གྱི་ཁུ་ནུ་གར་ཞ་ལ་སོགས་པ་གི་ད་ཧི་མ་ལ་ཡའི་རི་རྒྱུད་གི་ཅིག་དོ་དམ་མེད་ས་གི་ས་ཁུལ་འདི་ཚོ་གི་མི་མང་གིས་ད་ད་ཐེངས་ང་ཚོ་རྒྱལ་བ་རིན་པོ་ཆེ་མཆོག་ལ་ད་བླ་མ་གི་བརྩེ་བ་ལབ་ན་འདྲ། ཡང་ན་ང་ཚོ་བོད་མི་རིགས་ཀྱི་རིག་གཞུང་གི་བརྩེ་དུང་ཡིན་ན་འདྲ། ད་རྒྱབ་རྩ་ཧ་ལས་པ་བློ་ཡུལ་ལ་མ་ཤོང་བ་ཅིག་བྱུང་ཡོད་རེད། ད་འདི་ང་ཚོའི་ལོ་རྒྱུས་ཀྱི་ཅིག་བརྗེད་དུ་མི་རུང་བ་ཅིག་ཆགས་བསྡད་པ་རེད། འདི་གི་དོན་སྙིང་དེ་རིན་པོ་ཆེ་གིས་ག་འདྲ་དགོངས་ཀྱི་འདུག་ད་འདི་གི་དོན་དག་ངོ་མ་དེ་ད་གཙོ་བོ་ངས་ནམ་རྒྱུན་ནས་བཤད་བསྡད་ཡོད། ད་དངོས་གནས་དྲང་གནས་ཀྱི་ནུས་པ་དེ་གང་ལ་བརྟེན་ནས་བྱུང་གི་ཡོད་རེད་ཟེར་ན། མིའི་དངོས་གནས་སེམས་ཀྱི་དགའ་བ་དང་དད་པ། གུས་པ། འདི་འདྲ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་དུས་ད་གོང་ས་སྐྱབས་མགོན་ཆེན་པོ་གི་དངོས་གནས་དྲང་གནས་ཐུགས་མཁྱེན་པ་དང་བརྩེ་བ་དང་། ད་དེ་འདྲ་གི་ཐོག་ནས་དེ་འདྲ་ཅིག་ཆོས་གསུངས། འདི་ག་ནང་བཞིན་གྱི་འཛམ་བུ་གླིང་སྤྱི་དང་འཛམ་བུ་གླིང་མི་གོང་ས་སྐྱབས་མགོན་ཆེན་པོ་ལ་གཏིང་ནས་བརྩི་བཀུར་མེད་མཁན་ཧ་ལམ་ཡོད་མ་རེད། དེ་ཡིན་དུས་དེ་ལྷག་པར་དུ་ཧི་མ་ལ་ཡའི་རི་རྒྱུད་ཁོང་རྣམ་པ་ད་ལན་དཔེ་མི་སྲིད་ད་ང་རང་གིས་ཡང་དཔེ་སེམས་གཏིང་ནས་ཁོང་རྣམ་པ་ལ་ཡ་ཅིག་ཐུགས་རྗེ་ཆེ་དང་དཔེ་རྗེས་སུ་ཡི་རང་ཨ་ནི་དེ་འདྲས་ཞུ་གི་ཡོད། དྲན་གི་ཡོད། དེ་ཡིན་དུས་ད་དེ་དཔེ་མི་སྲིད་ཅིག་རྡོག་རྩ་གཅིག་སྒྲིལ་གནང་ནས་ང་རང་ཚོ་ལ་ཡ་བོད་ལ་ཡ་ལྷག་པར་དུ་གོང་ས་སྐྱབས་མགོན་ཆེན་པོ་ལ་དཔེ་མི་སྲིད་ཀྱི་ཁོང་རྣམ་པ་བརྩི་བཀུར་གནང་ནས་རྒྱབ་སྐྱོར་གནང་ཡ་དེ་དཔེ་མི་སྲིད་ད་རྗེས་སུ་ཡི་རང་ཞུ་དགོས་ཡ་དེ་འདྲ་རེད། དེ་ཡིན་དུས་ད་དེ་ཚོ་གཙོ་བོ་དེ་ད་ཅིག་བླ་མ་དང་སློབ་མ་དེ་གི་ཐོག་ནས་ཆོས་ཀྱི་འབྲེལ་བ་དང་དད་པ་དང་མོས་གུས་དེ་འདྲའི་ཐོག་ནས་ཡོང་གི་ཡོད་རེད་དྲན་གྱི་འདུག་ལགས་སོ། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ད་ངས་རིན་པོ་ཆེ་ལ་སྒེར་གྱི་དྲི་བ་གཅིག་ལ། རིན་པོ་ཆེ་གིས་ཐོག་མར་གནས་ཚུལ་འདི་གོ་དུས་ག་འདྲ་དགོངས་སོང་། ངས་དང་པོ་གོ་དུས་དཔེ་མི་སྲིད་སེམས་པ་སྐྱིད་པོ་མ་བྱུང་། དེའི་མཚན་དེ་ལ་གཉིད་ཡག་པོ་ཁུག་མ་སོང་། ད་ངས་གཅིག་ལན་གཅིག་རྒྱབ་གཅིག་བྱེད་དགོས་འདུག་དྲན། ངའི་གྲོགས་པོ་ངོ་ཤེས་ཁ་ཤས་ཡོད། ཁོང་ཚོ་ལ་སྐད་ཆ་དྲིས། དེ་འདྲའི་ཆེད་ལས་པ་དེ་ཐོག་ལ་དེ་འདྲའི་ཁ་ཤས་ཡོད་རེད། ད་ཁོང་ཚོ་གིས་ད་ཁྱེད་རང་ག་མ་ལབ་ན་ཡག་གི་རེད་ཟེར་གྱི་འདུག་དེ་ཡིན་དུས་དེ་ནས་ད་དེ་འདྲ་བྱས་ནས་ད་ཕྱོགས་རྒྱ་ཆེན་མོ་ནས་བསམ་བློ་ཅིག་བཏང་འོང་དུས་ཅིག་ག་རེ་ཟེར་དགོས་རེད། དེ་ལ་ཡ་གང་ཞུ་དགོས་རེད། དངོས་གནས་དྲང་གནས་གཞི་མེད་པའི་དེ་འདྲ་ཡིན་དུས་ད་ཕུགས་ལ་འདི་གི་ངས་བསམ་ན་རྐྱེན་ངན་གྲོགས་ཤར་ཆགས་ཀྱི་རེད་དྲན། དེ་ནས་ང་སེམས་པ་དེ་ཚོ་ལྷོད་ལྷོད་རེ་བྱུང་སོང་། ལགས་སོ་ལགས་སོ། ད་ང་ཚོ་ད་ལྟ་འདས་པའི་ད་གཟའ་འཁོར་གཉིས་ཙམ་གྱི་རིང་ལ་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་མཚན་སྨད་ཀྱི་གནས་ཚུལ་འདི་བྱུང་ཡོད་པ་རྒྱལ་སྤྱིའི་སྒང་ལ་ད་གནད་དོན་མང་པོ་གི་སྒང་ལ་གླེང་སློང་བྱུང་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་ད་ང་ཚོ་བོད་པ་གི་རིག་གཞུང་བོད་བརྒྱུད་ནང་བསྟན་ད་ག་ནང་བཞིན་གྱི་བོད་པ་གི་བླ་མ་ལ་སོགས་པའི་གནས་ཚུལ་མང་པོ་ཅིག་གི་སྒང་ལ་འདི་འདྲའི་གླེང་སློང་ཤུགས་ཆེན་པོ་ཅིག་བྱུང་ཡོད་རེད། རིན་པོ་ཆེ་གི་དགོངས་པ་ལ་གནས་ཚུལ་འདི་ཚོ་ཅིག་གནས་སྐབས་ཀྱི་གནས་ཚུལ་ཅིག་ལ་འགྱུར་གི་རེད་བསམ་གི་འདུག་ཡང་ན་འདི་ང་ཚོ་ད་ལོ་རྒྱུས་ཀྱི་ཁྲོད་ནས་རྒྱུན་རིང་པོ་ཅིག་ལ་གདོང་ལེན་བྱེད་དགོས་པ་གི་དཀའ་ངལ་ཅིག་ཆགས་ཀྱི་རེད་བསམ་གི་འདུག་ད་དཀའ་ངལ་གཙོ་བོ་ང་རང་ཚོ་གདོང་ལེན་བྱེད་དགོས་ཡ་དེ་ད་གིན་གོང་དུ་ཞུས་པ་ནང་བཞིན་ལྟ་བ་དང་སྒོམ་པ་དང་སྤྱོད་པ་གསུམ་ཡ་མ་བྲལ་བ་གནང་ཡ་དེ་དགོན་པ་གྲྭ་ཚང་ནང་འདི་གལ་ཆེན་པོ་རེད་བསམ་གི་འདུག་ད་ལྟ་བ་ཟེར་དུས་ཅིག་ད་ནང་ཆོས་ལ་སློབ་སྦྱོང་གནང་ཡས། ནང་ཆོས་ཀྱི་དོན་དག་སྙིང་པོ་དེ་དེ་ནས་ཅིག་ཤེས་རབ་ཀྱི་སྒོ་ནས་ང་རང་ཚོ་ཧ་གོ་ནས་དེ་རྟོགས་ཐུབ་པ། ཨ་ནི་འདི་ ཉམས་མྱོང་ནང་སྦྱར་ནས་སྒོམ་བརྒྱབ་ནས་ཨ་ནི་སྒོམ་པ་ཏིང་ངེ་འཛིན་དང་དེ་ནས་ཅིག་བསྲེས་ནས་སྒོམ་རང་གི་རྒྱུད་ཐོག་ལ་སྒོམ་བརྒྱབ་ནས་ད་ལྟ་བ་དང་སྒོམ་པ་གཉིས་དེ་རང་རྒྱུད་ལ་ཡར་སྦྱར་ཐུབ་ན་ཨ་ནི་སྤྱོད་པ་ཞི་ཞིང་དུལ་བ་དེ་རང་བཞིན་གྱིས་ཡོང་ཡས་རེད། དེ་ལ་ཡ་གཅིག་ཁྱོད་ཁྲིམས་སྲུང་དགོས་རེད། གཅིག་དཔེ་མི་སྲིད་ཅིག་བསྡམས་བཞག་ནས་ཨ་ནི་ཨུ་ཚུགས་རྒྱབ་དགོས་པ་མ་ཡིན་པ། དེ་ཡིན་དུས་ད་འདིར་ཁོ་རང་རང་ཤུགས་ཀྱིས་ད་སྤྱོད་པ་དེ་ཡག་པོ་ཆགས་ཀྱི་རེད་བ། དེ་ཡིན་དུས་དེ་ལྟ་སྒོམ་སྤྱོད་གསུམ་ཡ་མ་འདྲ་བ་ཅིག་ཉམས་ལེན་གནང་། དེ་དཔེ་མི་སྲིད་ཨ་ནི་དེང་དུས་ཀྱི་མ་གཞན་ལ་ཕན་པ་བྱེད་པའི་སྐབས་སུ་དེང་དུས་ཀྱི་ལེགས་ཆ་དེ་བློ་དང་ཁམས་དང་མོས་པ་ཨ་ནི་ལྷག་པར་དུ་དེང་དུས་ཀྱི་སྤྱི་བཏང་ཚན་རིག་པའི་ནང་ལ་ཡ། ང་རང་ཚོ་ནང་པའི་གཞུང་ནང་ལ་གསུངས་པ་ནང་བཞིན་རྒྱལ་བའི་སྲས་ཀྱིས་དེ་ནས་སློབ་པར་མི་བྱ་བའི་དངོས་པོ་གང་ཡང་ཡོད་པ་མ་ཡིན་གསུངས་པ་ནང་བཞིན་དེ་ལེགས་ཆ་དེ་ཕྱོགས་ག་ཚད་ནས་ལེན་ཐུབ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེང་དུས་ཀྱི་ལེགས་ཆ་དེ་ཚོ། དེང་དུས་ཀྱི་ལེགས་ཆ་དེ་མ་ལེན་པ་ཡིན་ན་དེ་ནས་ང་རང་ཚོ་བསྟན་པ་དེ་མ་འོངས་པ་ལ་གནས་ཐུབ་ཡ་དཀའ་ལས་ཁག་པོ་རེད། དེ་ཡིན་དུས་སྔོན་མ་ངེད་ཀྱི་བླ་མ་གཅིག་གིས་གསུང་གི་ཡོད། ད། ནང་ཆོས་དེ་དུས་རབས་21པ་ལ་གནས་མ་གནས་ཟེར་ཏེ། དེ་ནས་དེའི་སྐབས་ལ་ཡ་མཆིན་པ་བརྗེ་པོ་རྒྱག་ཡ་དེ་འདྲ་ཡོད་རེད། ཨ་ནི་མཆིན་པ་བརྗེ་པོ་རྒྱག་པ་དང་གཅིག་པ་རེད། དེ་ནས་མཆིན་པ་ཅིག་བརྗེ་པོ་རྒྱག་པ་ཡིན་ན་མཆིན་པ་དེ་གི་ལུས་དང་བསྟུན། ལུས་དེ་མཆིན་པ་དང་བསྟུན་ཕན་ཚུན་གཅིག་གཅིག་ལ་ཡ་གང་ཡིན་དགོས། འབྲེལ་བ་ཡག་པོ་ཅིག་ཆགས་སོང་ན། ཨ་ནི་མཆིན་པ་དེ་གནས་ཐུབ་དེ་མཆིན་པ་དེ་གི་གཟུགས་པོ་ལ་ཕན། ལུས་དེ་གི་མཆིན་པ་ལ་ཕན་གི་རེད། དེ་ཡིན་དུས་ད་ང་རང་ཚོ་ནང་ཆོས་དེ་དུས་རབས་21པ་ནས་གནས་པ་ལ་ནང་ཆོས་ཀྱི་སྤྱི་ཚོགས་དགོས་མཁོ་དང་བསྟུན་ནས། ཨ་ནི་ཁོ་རང་ཚོ་གི་བློ་དང་ཁམས་དང་མོས་པ་དང་བསྟུན་པའི་སྒོ་ནས་ནང་ཆོས་དེ་ཏག་ཏག་མ་ཅིག་སྲུང་ཐུབ་ནས། ཨ་ནི་ཆོས་ཀྱི་སྦྱིན་པ་གནང་ཐུབ། ཨ་ནི་སྤྱི་ཚོགས་ཀྱིས་ཡང་ནང་ཆོས་ཀྱི་བསྟན་པ་ལ་ཡང་གནས་ཐུབ་ཡ་ལ་ཞབས་འདེགས་ཞུ། ཨོ་དེ་འདྲ་བྱས་ནས་ཕན་ཚུན་ཡོང་ཡ་དེ་དཔེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ད་ད་ལྟ་ནང་བཞིན་རྙོག་དྲ་དེ་ཚོ་ད་དཔེ་དེ་ཚོ་ཡོང་གི་རེད། དེ་ཡིན་དུས་དེ་གི་ཕུགས་ལ་ད་གང་ཡང་སྐྱོན་གི་མ་རེད། དེ་ཚོ་གི་ཁ་ཤས་ཅིག་ནས་རྐྱེན་ངན་གྲོགས་ཤ་ཆགས་འགྲོ་གི་རེད། ཁ་ཤས་ཅིག་ནས་ཁོ་རང་ཚོ་ཡལ་འགྲོ་གི་རེད། ཨ་ནི་དེ་ཚོ་ངས་མ་འོངས་པ་ལ་ཅིག་རྐྱེན་ཆེན་པོ་ཅིག་མཐོང་གི་མི་འདུག་ལགས་སོ། ད་རིན་པོ་ཆེ་ངའི་དྲི་བ་མཐའ་མ་དེ་ཡིན། ད་ལྟ་སྐར་མ་གཅིག་ཙམ་ལྷག་བཞག་འདུག་ད་སྤྱིར་བཏང་ང་ཚོའི་ནང་པའི་བསྟན་པ་ལབ་ན་འདྲ། ད་ག་ནང་བཞིན་གྱི་བོད་བརྒྱུད་ནང་བསྟན་ལབ་ན་འདྲ། དུས་རབས་21པ་འདིའི་ནང་ལ་འཛམ་གླིང་ཁྱོན་ཡོངས་སུ་ད་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་ད་འདྲ་གཟུགས་ནང་བཞིན་གྱི་དཔེ་མཚོན་ནང་བཞིན་ཆགས་བསྡད་པ་རེད། ཁོང་གི་དགོངས་པ་དེ་ཚོ་ཁྱབ་སྤེལ་བཏང་བ་ལ་ང་ཚོའི་བོད་པ་གི་བླ་མ་དགེ་བཤེས་ཚང་མ་ལ་འགན་ག་འདྲ་ཡོད་རེད་དགོངས་ཀྱི་འདུག་ད་གཙོ་བོ་འདི་གོང་ས་སྐྱབས་མགོན་ཆེན་པོས་གསུངས་པ་ནང་བཞིན་དུས་རབས་21པའི་ཆོས་པ་ཡག་པོ་ཅིག་བྱེད་དགོས་རེད་གསུངས་པ་ནང་བཞིན། ད་དུས་རབས་21པ་གི་གཙོ་བོ་དེ་ད་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་གནང་ཡ་དང་། ཨ་ནི་ཅིག་དེང་དུས་ཀྱི་ལེགས་ཆ་དེ་ཚུར་ལེན་ནས། ཨ་ནི་བློ་དང་ཁམས་དང་མོས་པ་དང་བསྟུན་པའི་སྒོ་ནས་མར་གསུང་ཡ་དེ། དཔེར་ན་དཔེ་བཞག་པ་ཡིན་ན། ད་དེང་སང་ང་ཚོ་ཆ་ཚང་ལ་ལག་ཐོག་ཀུ་ཤུ་ཁ་པར་ཡོད་རེད། དེ་ཁོ་ཚོ་གི་བཟོ་གྲྭ་དེ་ནང་གི་ཐོན་སྐྱེད་གཙོ་བོ་དེ་ག་རེ་ཟེར་ན། ད་དེ་ལག་ཐོག་ཁ་པར་དང་། དེ་ཚོ་ཅིག་རེད། དེ་ཚོ་མེད་ན་དེ་ནས་ཁོ་ཚོ་ཡོད་མ་རེད། དེ་ནང་བཞིན་ད་ང་རང་ཚོ་ནང་ཆོས་ནང་ལ་གཙོ་བོ་དེ་ཆོས་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་ཅིག་རྫུ་འཕྲུལ་དང་གདམས་པ་སྦྱིན་པ་མཐུ་མ་ཡིན་པ་ཆོས་བསྟན་པའི་སྒོ་ནས་ཨ་ནི་སེམས་ཅན་འདྲེན་གྱི་རེད་གསུངས་པ་ནི་ཆོས་དེ་གསུང་སྟངས་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཀྱི་འདུག་འདི་ང་རང་གི་ཉམས་མྱོང་རེད། དེ་ཡིན་དུས་ད་རང་དོན་དུ་ཐོས་བསམ་སྒོམ་གསུམ། གཞན་དོན་དུ་འཆད་རྩོད་རྩོམ་གསུམ་གནང་ཡ་དེ་གལ་ཆེན་པོ་རེད་དྲན་གྱི་འདུག་ལགས་སོ། ཨ་ནི་ང་ཚོས་གོང་ནས་བཀའ་འདྲི་ཞུ་ས་ཡོངས་དགེ་མི་འགྱུར་རིན་པོ་ཆེ་ཡིན། དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། རིན་པོ་ཆེ་དེ་རིང་ང་ཚོའི་ཀུན་གླེང་ལས་རིམ་ནང་ཕེབས་པ་བཀའ་དྲིན་ཆེ་ཞུ་གི་ཡིན། རིན་པོ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། དེ་ནས་རྣམ་པ་ཚོས་ང་ཚོའི་མུ་མཐུད་དུ་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་བརྗོད་གཞི་གཉིས་པ་ལ་གསན་གཟིགས་གནང་རོགས། རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་སྐོང་ཚོགས་གནང་བའི་གོ་ལའི་ནང་པའི་ལྷན་ཚོགས་ཀྱི་དམིགས་ཡུལ་དང་གལ་གནད། ལྷན་ཚོགས་དེའི་གྲུབ་འབྲས་བཅས་ཀྱི་སྐོར་ལ་གོ་ལའི་ནང་པའི་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་གཞོན་པ་ཤར་རྩེ་མཁན་ཟུར་བྱང་ཆུབ་ཆོས་ལྡན་མཆོག་ལ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཅར་འདྲི་ཞུ་བ་ཅིག་གཟིགས་འབུལ་ཞུ་གི་ཡིན། རིན་པོ་ཆེ་ང་ཚོའི་ལས་རིམ་འདིའི་ཐོག་ཕེབས་པར་ཐོག་མར་ངས་འཚམས་འདྲི་ཞུ་གི་ཡིན་རིན་པོ་ཆེ། ལྷན་རྒྱས་ཚོ་གིས་ད་ལྟ་ལས་རིམ་འདི་ལ་བཅར་རྒྱུ་བྱུང་བ་དེ་དགའ་པོ་ཞེ་དྲག་བྱུང་། ཐུགས་རྗེ་གནང་། ལགས་སོ་རིན་པོ་ཆེ། ད་དེ་ནས་ངས་ཐོག་མར་བཀའ་འདྲི་ཞུ་ཡ་དེ། ད་ཉེ་ལམ་རང་མ་ནས་ལྡི་ལི་ལ་ཡ་ཚོགས་པའི་གོ་ལའི་ནང་པའི་ལྷན་ཚོགས་འདིའི་ཐོག་ལ་ཡ་ད་ཅིག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་རེད། ད་ག་ནང་བཞིན་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་ཁོང་རྣམ་གཉིས་འདུག་བྱས་ཆིབས་བསྒྱུར་གནང་ཡོད་རེད། སོང་ཙང་ཆིབས་བསྒྱུར་འདིའི་གི་ཐོག་ནས་ཨ་ནི་ལྷན་ཚོགས་ད་ག་རང་གི་ཐོག་ལ་རེད། ད་ག་ནང་བཞིན་ནང་བསྟན་སྤྱི་ཡོངས་ཀྱི་གནས་བབ་ཀྱི་ཐོག་ལ་ཡ་ད་ཅིག་དམིགས་བསལ་གྱི་ཅིག་ག་རེ་ཟེར་དགོས་རེད། ཁྱད་པར་རེ་ཅིག་ག་རེ་ཅིག་འགྲོ་གི་ཡོད་ན་ལགས། གོ་ལའི་ནང་པའི་ཚོགས་ཆེན་ཞུ་ན་མི་འདུག་གོ་ལའི་ནང་པའི་ལྷན་ཚོགས་ཞུ་ན་མི་འདུག་འདི་སྤྱི་བཏང་ང་ཚོ་ད་ལྟ་འདི་དམིགས་ཡུལ་འདི་ཁོ་རང་དང་པོ་ཉིད་ནས་བརྗོད་གཞི་འདི་Responses to Contemporary Challenges, Philosophy and Practice ཟེར་གྱི་དེ་འདྲས་ཅིག་བཞག་ཡོད་རེད་བརྗོད་གཞི་འདི། ད་བརྗོད་གཞི་དེ་གཞི་བཟུང་བྱས་ནས་འགྲེལ་བཤད་ཞུས་པ་ཡིན་ན། ད་འཛམ་བུ་གླིང་འདིའི་ཐོག་ལ་ད་ལྟ་ ཛ་དྲག་གི་གནས་ཚུལ་མང་པོ་ཞེ་པོ་ཅིག་ལྷག་བསྡད་ཡོད་རེད། ད་ང་རང་ཚོ་གང་ག་མཁྱེན་གྱི་རེད། འཛམ་བུ་གླིང་འདིའི་ཐོག་ལ་དམག་འཐབ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཉེ་བའི་ཆར་ལ་ཡ་ཅིག་ཕ་གི་ཅིག་གི་ནད་ཡམས་ནད་རིམས་ཁྱབ་ཡ་བྱུང་བ་རེད། ཨ་ནི་ད་ག་ནང་བཞིན་ད་ལྟའི་ཆ་ལ་ཡ་ཨ་ནི་དཔལ་འབྱོར་ཉམས་རྒུད་ཀྱི་གནས་ཚུལ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཁོར་ཡུག་ཉམས་རྒུད་ཀྱི་གནས་ཚུལ་ལ་དཔག་པའི་ཨ་ནི་དེ་དང་འབྲེལ་བའི་གནས་ཚུལ་མང་པོ་ཞེ་པོ་ཅིག་ལྷག་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གཅིག་གི་གོ་ལའི་ཆབ་སྲིད་ཀྱི་གནས་སྟངས་ཆ་བཞག་པ་ཡིན་ན་བརྟན་ལྷིང་མེད་པ་བྱས། མི་གཅིག་གིས་གཅིག་ལ་ཡ་དོགས་ཟོན་བྱས་ཏེ་རྒྱལ་ཁབ་གཅིག་གིས་གཅིག་ལ་དོགས་ཟོན་བྱས་ནས་ད་གཅིག་ཕ་གི་ཤོག་ཤོག་ཁག་འདྲ་བོ་སྒྲིག་དེ་འདྲའི་གི་གནས་ཚུལ་མང་པོ་ཞེ་པོ་ཅིག་ལྷག་བསྡད་ཡོད་རེད་བ། ད་དེ་ཡིན་དུས་ཙམ་པ་གཅིག་གི་འགྲོ་བ་མི་ཡི་རིགས་སྤྱི་ལ་ཡ་གཅིག་དཀའ་ཚེགས་གཅིག་ཉག་ཕྲ་བོ་གཅིག་གི་དུས་རིམ་གཅིག་ནས་བརྒྱུད་བསྡད་པའི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། དེ་འདྲའི་གི་སྐབས་ལ་ཡ་ཨ་ནི་ད་ལྟ་རྒྱ་གར་གྱི་ཅིག་གྲགས་ཅན་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་གསུང་བཤད་ནང་གསུངས་པ་ནང་བཞིན་བྱས་ནས་ང་ཚོ་ཅིག་ལོ་རྒྱུས་ནང་ལོགས་ལ་ཡ་ཨ་ནི་དེ་འདྲའི་ཅིག་འགྲོ་བ་མིའི་རིགས་སྤྱི་ཡོངས་ཀྱི་ཨ་ནི་དཀའ་ཚེགས་ཆེན་པོའི་གནས་ཚུལ་ནས་འཕྲང་ནས་ཅིག་བརྒྱུད་པའི་དུས་ཚོད་འདི་འདྲའི་སྐབས་ལ་ཡ་ཨ་ནི་རེ་བ་བཅོལ་ས་དེ་སྟོན་པ་བཅོམ་ལྡན་འདས་ཀྱི་བསླབ་བྱ་དང་སྟོན་པ་བཅོམ་ལྡན་འདས་ཀྱི་གསུང་དེ་གས་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། སྔོན་མ་ཡིན་ན་ཡང་ཅིག་དུས་རབས་རིམ་པ་མང་པོ་ཅིག་གི་ཐོག་ལ་སྟོན་པ་བཅོམ་ལྡན་འདས་ཀྱི་གསུང་ལ་བརྟེན་ནས་འཛམ་བུ་གླིང་སྤྱིའི་དཀའ་ཚེགས་རབ་དང་རིམ་པ་མང་པོ་སེལ་ཐུབ་ཡོད་རེད། ད་ལྟ་ཡིན་ན་ཡང་དེ་གས་དེ་ཨ་ནི་ནུས་པ་ཉམས་པ་མེད་པ་བྱས་ནས་བསྡད་དེ་ཡོད་རེད། དེ་འདྲའི་སྐབས་ལ་ཡ་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་གསུང་དང་སྟོན་པ་བཅོམ་ལྡན་འདས་ཀྱི་བསླབ་བྱ་དང་སྟོན་པ་བཅོམ་ལྡན་འདས་ཀྱི་ལྟ་གྲུབ་དང་ཨ་ནི་དེ་གས་ལ་ང་ཚོས་ཅིག་རེ་བ་བཅོལ་ས་འདྲ་པོ་ཆགས་ཀྱི་ཡོད་རེད། དེ་གསུངས་པ་ནང་བཞིན་ད་ག་རང་ང་ཚོས་རེ་བ་བརྒྱབ་ནས་ཨ་ནི་གོ་ལའི་ནང་པའི་ལྷན་ཚོགས་དེ་བསྐོངས་པ་རེད། གོ་ལའི་ནང་པའི་ལྷན་ཚོགས་བསྐོངས་པ་དེའི་ཨ་ནི་མཐུ་ལ་བརྟེན་ནས་ཨ་ནི་ཅིག་ཕ་གི་འཛམ་བུ་གླིང་སྤྱི་ཡོངས་ལ་ཡ་ཨ་ནི་ཞི་བདེ། ཨ་ནི་འཆམ་མཐུན། ཨ་ནི་ཕན་ཚུན་སྤུན་གྲོགས་ཀྱི་འདུ་ཤེས་གོང་ནས་གོང་དུ་སྤེལ་ཡ་ལ་ཡ་ཨ་ནི་ཅིག་ཕན་ཐོགས་ཆེན་པོ་ཡོང་གི་ཡོད་པ་ཅིག་ང་ཚོས་ཡིད་ཆེས་ཞུ་གི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་དེ་འདྲའི་ཅིག་གི་གནས་སྟངས་ཀྱི་འོག་ནས་ཨ་ནི་ང་ཚོའི་གི་ད་ལྟ་གོ་ལའི་ནང་པའི་ཚོགས་ཆེན་གྱི་ཉིན་དང་པོ་དེ་ལ་ཡ་ཨ་ནི་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་ཨ་ནི་དབུ་བཞུགས་ལ་ཕེབས་ནས་ཨ་ནི་ལམ་སྟོན་བཀའ་སློབ་གནང་། ད་ག་ནང་བཞིན་རྒྱ་གར་གྱི་ད་ཡོད་སྲིད་གཞུང་གི་གནད་ཡོད་བློན་ཆེན་བཀའ་བློན་རྣམ་པ་དང་ད་ག་ནང་བཞིན་བློན་ཆེན་གཞན་བྱས་ནས་འདུག་བྱས་ནས་མང་པོ་ཅིག་ཕ་གིའི་སྡིངས་ཆ་གཅིག་གི་སྒང་ལ་ཡ་དུས་ཚོད་གཅིག་ལ་ཡ་མཉམ་འཛོམས་གནང་བ་འདི་ཡང་དམིགས་བསལ་གྱི་ང་ཚོའི་མཛད་རྗེས་ཆེན་པོ་ཅིག་བྱུང་བ་རེད། ཨ་ནི་དེས་མཚོན་པའི་ད་རྒྱ་གར་གྱི་སྲིད་བློན་དང་བློན་ཆེན་མང་པོ་ཞེ་པོ་ཅིག་གིས་སྡིངས་ཆ་གཅིག་གི་ཐོག་ནས་ཨ་ནི་གསུང་བཤད་དང་ལམ་སྟོན་དེ་གས་གནང་ཡོང་དུས་ཙམ་པ་དེའི་གི་འཛམ་བུ་གླིང་སྤྱི་ལ་ཡིན་ན་ཡང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཅིག་བརྡ་དོན་ཨ་ནི་བཟང་པོ་ཅིག་འགྲོ་གི་ཡོད་པ་འདི་ང་ཚོས་ད་ལྟ་གོ་སྒྲིག་པའི་ངོས་ནས་འདི་ངོས་ལེན་ཞུ་གི་ཡོད། ཨ་ནི་ད་ག་ནང་བཞིན་ཉི་མ་གཉིས་པའི་ཐོག་ལ་ད་འཛམ་བུ་གླིང་འདི་ན་ད་ཅིག་དུས་རབས་འདིའི་ནང་ལོགས་ལ་ཡ་བརྒྱ་ཕྲག་འདིའི་ནང་ལོགས་ལ་ཡ་ཨ་ནི་ཅིག་ནང་ཆོས་ཁྱབ་སྤེལ་བྱེད་ཡ་དང་ཨ་ནི་ད་ག་ནང་བཞིན་ནང་ཆོས་ཁྱབ་སྤེལ་ཙམ་མ་ཡིན་པའི་ཨ་ནི་འཛམ་བུ་གླིང་འདིའི་ཐོག་ལ་ཡ་ཅིག་ཡ་རབས་སྤྱོད་བཟང་ཨ་ནི་ཅིག་ཞི་བདེ་བག་ཕེབས་ཨ་ནི་བྱམས་བརྩེ་དང་ཅིག་སྙིང་རྗེ་གོང་ནས་གོང་དུ་བཏང་ཡ་གི་བསླབ་བྱ་རྒྱབ་མཁན་གྱི་ད་ཅིག་དབུ་ཁྲིད་དང་དགེ་རྒན་ཆེན་པོ་ལ་སོགས་པ་ཨ་ནི་ཅིག་ཆོས་ཕྱོགས་ཀྱི་དབུ་ཁྲིད་ལ་སོགས་པ་རྣམ་པ་མང་པོ་ཅིག་ཡོད་པའི་ནང་ལོགས་ནས་རྩེ་ཕུད། ཨ་ནི་ཅིག་ཕ་གི་འགྲན་ཟླ་དང་བྲལ་བ་འདི་ད་གོང་ས་ཆེན་པོ་མཆོག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གོང་ས་ཆེན་པོ་མཆོག་ང་ཚོའི་གོ་ལའི་ནང་པའི་ཚོགས་ཆེན་གྱི་དབུ་བཞུགས་ལ་ཆིབས་བསྒྱུར་གནང་། དབུ་བཞུགས་ལ་ཆིབས་བསྒྱུར་གནང་ནས་གོང་ས་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཟབ་ཞིང་རྒྱས་པ་ཨ་ནི་ཅིག་མི་གང་ག་ཅིག་ག་རེ་ཟེར་དགོས་རེད། དགའ་དད་རང་དབང་མེད་པར་འདྲེན་དགོས་ཡ་གི་དེ་འདྲའི་གི་བཀའ་སློབ་ཅིག་དེ་ཡང་གཙོ་བོ་རང་གི་ཉམས་མྱོང་གི་ཐོག་ནས་ཨ་ནི་འདུག་སེ་བྱས་ནས་བཀའ་སློབ་ནན་པོ་ཅིག་དང་ཟབ་པོ་ཅིག་འདུག་སེ་བྱས་ནས་རྒྱ་ཆེན་པོ་ཅིག་གནང་བ་འདི་ཨ་ནི་ཞེ་དྲག་གི་ཅིག་མི་ད་ལྟ་ང་རང་ཚོའི་ཚོགས་འདུ་ལ་སླེབས་བསྡད་པ་དངོས་སུ་ཚོགས་འདུའི་ནང་སླེབས་བསྡད་པ་དེ་གས་དེ་ཨ་ནི་ཅིག་སེམས་འགུལ་ཤུགས་ཆེན་པོ་ཐེབས་པ་བྱུང་བ་ཙམ་མ་ཡིན་པའི་ད་འཛམ་བུ་གླིང་སྤྱི་ཡོངས་ལ་ཡ་ཨ་ནི་མཛད་རིམ་འདི་གས་དེ་ཐད་གཏོང་གི་ཐོག་ནས་གཟིགས་བསྡད་མཁན་ཅིག་མི་འབུམ་ཕྲག་མང་པོ་ཅིག་དེ་གས་ལ་ཡ་ཡང་ཅིག་དངོས་གནས་དྲང་གནས་སེམས་འགུལ་ཅིག་གཏིང་ཟབ་པོ་ཐེབས་ཡག་གི་ཐོག་ལ་ཡ་ཕན་ཐོགས་ཆེན་པོ་བསམ་ཡུལ་འདས་པ་ཅིག་བྱུང་ཡོད་རེད། བྱས་ཙང་འདི་ང་ཚོའི་ད་ལྟ་དམིགས་ཡུལ་དང་མཐུན་པའི་ཨ་ནི་ཅིག་གྲུབ་འབྲས་ལག་ཏུ་སོན་པ་ཡག་པོ་ཅིག་བྱུང་སོང་བསམ་ང་ཚོ་གང་ག་གིས་དྲན་བསྡད་ཀྱི་ཡོད། ཨ་ནི་ང་དེ་ང་ཚོ་མཉམ་དུ་གོ་སྒྲིག་བྱེད་མཁན་གྱི་ཕྱག་ལས་གནང་མཁན་ལས་བྱེད་མང་པོ་ཡོད་རེད། ཨ་ནི་ད་ག་ནང་བཞིན་ཕྱི་ལོགས་ནས་ང་ཚོ་རྒྱབ་སྐྱོར་གནང་མཁན་དང་རོགས་པ་བྱེད་མཁན་མང་པོ་ཡོད་རེད། ཁོང་ཚོ་སྒང་ག་གིས་ཅིག་དངོས་གནས་དྲང་གནས་ཧ་ཅང་གི་དགའ་ཚོར་ཆེན་པོའི་ངོས་ནས་ད་ད་རིང་གི་ཨ་ནི་ང་ཚོའི་ལས་རིམ་འདི་ཅིག་ང་ཚོ་སྒང་གའི་གི་ཅིག་གི་བསམ་ཡུལ་ལས་འདས་པ་འདྲ་པོ་ཅིག་བྱུང་སོང་། ད་དཔེ་ཡག་པོ་བྱུང་སོང་། ད་སྒང་ག་གི་ཅིག་ལས་རིམ་བཀོད་སྒྲིག་བྱེད་ཡ་དང་ལས་རིམ་གོ་སྒྲིག་བྱེད་ཡ་དང་གྲ་སྒྲིག་བྱེད་ཡ་གི་ཐོག་ལ་དཀའ་ཚེགས་མང་པོ་ཅིག་བརྒྱུད་ནས་སླེབས་ཡོད་རེད་དེ། ཅིག་ལས་རིམ་ཅིག་མཇུག་བསྡོམས་ཚར་བའི་གཞུག་གུ་དེ་སྒང་ག་རྗེས་སུ་ཡི་རང་ཨ་ནི་དགའ་སྤྲོ་གོང་ནས་གོང་དུ་འཕེལ་ནས་གཅིག་གིས་གཅིག་ལ་ཡ་ཅིག་གི་འཛུམ་ཤིག་ཤིག་བྱས་ནས་བཀའ་མོལ་གནང་ཡ་གི་དེ་འདྲས་ཀྱི་བསམ་ཡུལ་ལས་འདས་པ་ཡག་པོ་བྱུང་སོང་བསམ་དྲན་གྱི་ཡོད། ལགས་སེ། ལགས་སེ་རིན་པོ་ཆེ། དེ་བྱེད་དུས་ད་ད་ལྟའི་གི་ལྷན་ཚོགས་འདིའི་ཐོག་ལ་ཡ་ད་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདུག་སེ་ཆིབས་བསྒྱུར་གནང་ཡོད་རེད། འདིའི་སྐབས་ལ་ཡ་ད་ཅིག་བོད་ཕྱི་ནང་གཉིས་ཀྱི་བོད་པ་མང་པོ་ཅིག་གི་སྐུ་མདུན་དྲ་ལམ་ནས་མཇལ་ཡོད་རེད། ད་ག་ནང་བཞིན་ད་ང་ཚོའི་གི་རྒྱལ་སྤྱི་རྒྱལ་ནང་གི་ད་ཅིག་དད་ལྡན་མང་པོ་ཅིག་གིས་འདུག་སེ་སྐུ་མདུན་མཇལ་ཡོད་རེད། དེ་ལས་ཡིན་མིན་ནས་ད་ཅིག་ས་གནས་དངོས་སུ་རང་ལ་ཡ་ད་རིན་པོ་ཆེ་མ་ནས་འདུག་སེ་བཞུགས་ཡོང་དུས་ཙམ་ལ་ཡ་སྐབས་དེ་དུས་ཀྱི་ད་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ག་སོ་ར་སྐུ་ཁམས་ཀྱི་གནས་སྟངས་རེད། ད་ག་ནང་བཞིན་ཅིག་ད་ཞལ་མདངས་རྒྱས་ལོས་རེ་ཅིག་ག་འདྲས་རེ་གཟིགས་ཡོད་ན་ལགས། ད་གོང་ས་ཆེན་པོ་མཆོག་དགུང་ལོ་ད་87ལ་ཡ་ཕེབས་གྲུབ་པ་རེད། དེ་ཡི་རེད་དེ་ཡིན་ན་ཡང་ཅིག་སྐུ་ཁམས་ཀྱི་གནས་བབ་དང་ཨ་ནི་ཅིག་གོང་ས་ཆེན་པོ་མཆོག་གིས་མ་ཅིག་ཕ་གི་བཀའ་སློབ་གསུང་བཤད་གནང་བའི་སྐབས་ལ་ཡ། བཀའ་སློབ་གསུང་བཤད་ཀྱི་གོ་རིམ་དང་ད་ག་ནང་བཞིན་བཀའ་སློབ་གསུང་བཤད་ཀྱི་ཅིག་ཕ་གི་ག་རེ་ཟེར་དགོས་རེད། བརྗོད་བྱ་གཏིང་ཟབ་ལོས་དང་ཨ་ནི་དེའི་གི་ཅིག་རྒྱ་ཁྱོན་དང་འདི་གས་འདི་གང་ག་ཅིག་གོང་ས་ཆེན་པོ་མཆོག་སྤྱི་བཏང་ནས་རྣམ་ཀུན་ནས་སྔས་མ་ནས་ཡོངས་གྲགས་ཀྱི་ཅིག་ཕ་གི་གསུང་བཤད་གནང་ཡས་ལ་ད་འགྲན་ཟླ་བྲལ་བ་ཅིག་སྤུས་ཚད་ལྡན་པ་ཅིག་ཡོངས་གྲགས་རེད། ཡོངས་གྲགས་ཡིན་པ་ནང་བཞིན་ཅིག་ཉམས་རྒུད་སྤུ་ཙམ་མེད་པ་ཨ་ནི་ཅིག་ཕ་གི་ད་ལྟ་རང་ད་ག་རང་ཅིག་གི་གནང་བསྡད་སོང་། དེ་ང་ཚོ་གང་ག་ཅིག་ཧ་ཅང་གི་ཅིག་དགའ་ཚོར་ཆེན་པོ་སྐྱེ་ཡ་དང་ཅིག་གི་སེམས་འགུལ་དང་ཅིག་སེམས་ལ་དགའ་སྐྱོ་ཟུང་འབྲེལ་གྱི་ཚོར་སྣང་རང་དབང་མེད་པ་འདྲེན་ཡ་དེ་འདྲ་བྱུང་སོང་། ཨ་ནི་ད་ཡར་མར་ཕེབས་པའི་སྐབས་ལ་ཡ་ད་སྔས་མ་དང་མི་འདྲ་བ་ཅིག་ཕ་གི་འཁོར་ལོའི་ནང་ལོགས་ལ་ཡར་མར་ཕེབས་ཡ་དེ་ཤུགས་ཆེ་ཙམ་གནང་ང་དང་ཨ་ནི་ཅང་ཅིག་གི་ཡར་མར་ཞབས་ཐང་ལ་ཕེབས་ཡ་དེ་ཏོག་ཙམ་ཉུང་ཙམ་གནང་དགོས་ཡ་དེ་ད་སྐུ་ནའི་བབས་ཀྱི་དབང་གིས་དགུང་ནའི་བབས་ཀྱི་དབང་གིས་དེ་འདྲས་ཅིག་ཆགས་ཀྱི་ཡོད་རེད་མ་གཏོགས་རྩ་བའི་སྒྲོམ་གཞིའི་ཐོག་ནས་སྐུ་ཁམས་ཡག་པོ་ཞེ་དྲག་ཡོད་པ་དང་ཞལ་མདངས་རྒྱས་པོ་ཞེ་དྲག་ཡོད་པའི་ཅིག་ང་ཚོ་ཅིག་མཐོང་སྣང་དང་ཅིག་དངོས་སུ་མཇལ་བ་འདི་བྱུང་སོང་། འདི་བྱུང་བ་ཡིན་ཙང་ཨ་ནི་ལྷན་རྒྱས་སུ་གང་ག་ལ་ལྷན་རྒྱས་སུ་གང་ག་ཨ་ནི་ཅིག་ཕ་གི་ཐུགས་ཁྲལ་རྩ་བ་ནས་མེད་པ་བྱས་ནས་ཨ་ནི་ཐུགས་ཅིག་ཕ་གི་དགའ་སྤྲོའི་ངང་ནས་ཨ་ནི་ཅིག་ཕ་གི་བཞུགས་རོགས་གནང་འདི་ཞུ་ཡ་ཡིན། ལགས་སོ་རིན་པོ་ཆེ། ད་དེ་བྱེད་དུས་ད་ལྟ་དེ་ད་ང་ཚོའི་ད་ལྟ་གོ་ལའི་ནང་པའི་ལྷན་ཚོགས་དེ་ད་ཅིག་ཐོག་མར་ག་དུས་དབུ་འཛུགས་རབས་ཤིག་གནང་བ་ཆགས་དགོས་ན་ལགས། རྩ་བའི་ཆ་ནས་བྱས་པ་ཡིན་ན་ཁ་སང་ང་རང་ཚོ་དེ་གོ་སྒྲིག་བྱེད་མཁན་གྱི་ཚོགས་པ་IBC རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་ད་ལྟ་སྤྱི་ཁྱབ་ངེས་སྟོན་པ་ཨ་ནི་ཨ་བྷི་ཇིད་ཧལ་དར་གྱིས་མཐའ་མའི་མཇུག་བསྡོམས་ཀྱི་གསུང་བཤད་ནང་གཅིག་ཡོད་རེད། ཁོང་གིས་གསུང་ཡ་དེ་རྩ་བའི་ཆ་ནས་བྱས་པ་ཡིན་ན་ང་ཚོའི་གོ་ལའི་ནང་པའི་ཚོགས་ཆེན་འདི་གོ་ལའི་ནང་པའི་ལྷན་ཚོགས་འདི་ཨ་ནི་ཕྱི་ལོ་2020ཐམ་པའི་ནང་ལོགས་ལ་ང་ཚོ་ཚོགས་ཡག་གི་ཨ་ནི་བསམ་བློ་བྱུང་ནས་དེ་ང་ཚོས་གྲ་སྒྲིག་གང་ལ་གང་འཚམ་བྱས་པ་རེད། ཡིན་ན་ཡང་ད་སྐབས་དེ་ཨ་ནི་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་ཨ་ནི་དངོས་དེ་ཚོགས་ཐུབ་ཡོད་མ་རེད། དེའི་རྗེས་ལ་ཡང་ནི་རིམ་པས་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་དང་འབྲེལ་ནས་ད་ཡུན་རིང་པོ་འདུག་ལྷག་ནས་དེ་ནི་རྗེས་ལ་ཡང་བསྐྱར་ཨ་ནི་ཕྱི་ལོ་2022ནང་ང་ཚོ་ཚོགས་ཡག་གི་ཡང་ཅིག་ཕ་གི་བསམ་བློ་དེ་བྱུང་ནས་གང་ལ་གང་འཚམ་ཅིག་ཕ་གི་ཡང་གོ་སྒྲིག་གྲ་སྒྲིག་བྱས་ནས་འདི་བྱས་པ་རེད། ཡང་རྐྱེན་གཞན་དག་གི་དབང་གིས་ཕྱི་ལོ་2022ནང་ལོགས་ལ་ཡང་ཚོགས་ཐུབ་ཡོད་མ་རེད། ད་ད་རེས་ཨ་ནི་གོ་ལའི་ནང་པའི་ལྷན་ཚོགས་གལ་ཆེན་པོ་འདི་ཨ་ནི་ཐེངས་དང་པོ་འདི་འདུག་སེ་བྱས་ནས་ཕྱི་ལོ་2023ནང་ཚོགས་ཐུབ་པ་བྱུང་སོང་། ཨ་ནི་ཚོགས་པ་འདི་ཨ་ནི་ཅིག་ང་རང་ཚོ་ཅིག་དང་པོ་དམིགས་ཡུལ་ཡོད་པ་དང་དང་པོའི་རེ་བ་ཡོད་པའི་ཨ་ནི་རིམ་པ་ལས་འདས་ནས་ཨ་ནི་ཅིག་ཕ་གི་བསམ་ཡུལ་ལས་འདས་པ་རེ་ཆགས་སོང་། ལགས་སོ་རིན་པོ་ཆེ་ལགས། ད་དེ་བྱེད་དུས་ད་ལྟ་ད་ལོའི་གི་ལྷན་ཚོགས་དེའི་གི་ཐོག་ལ་ཡང་རིན་པོ་ཆེ་ད་ཅིག་གནད་དོན་གཙོ་བོ་རེ་ཅིག་ག་རེ་སྒང་ལ་ཡང་བགྲོ་གླེང་བྱུང་ཡོད་ན། ད་ནང་བཞིན་ད་ཅིག་ཉི་མ་གཉིས་ཀྱི་ལྷན་ཚོགས་དེའི་ཐོག་ནས་ཅིག་སྤྱི་ཡོངས་ཀྱི་ད་ཅིག་གྲུབ་འབྲས་རེ་ཅིག་ག་འདྲས་རེ་སོན་ལགས། སྔ་དྲོའི་ཉི་མ་གཉིས་ཀྱི་རིང་ལ་སྔ་དྲོའི་རིང་ལ་ཡ་ཨ་ནི་ཚོགས་ཆེན་རང་གཉིས་ལོགས་སུ་ཚོགས་ཆེན་གཉིས་ཡོད་པ་བྱས། སྒང་ག་མཉམ་སྒང་ག་ཅིག་ཕ་གི་ཐུན་མོང་དུ་མཉམ་ཞུགས་བྱས་ནས་ཚོགས་ཆེན་གཉིས་ཡོད་པ་བྱས། ད་ཉིན་རྒྱབ་ཏུ་ཡ་ཨ་ནི་སྡེ་ཚན་གཉིས་ལ་བགོ་བཤའ་བརྒྱབ་ནས་སྡེ་ཚན་གཅིག་དེ་ཨ་ནི་ཅིག་ཕ་གི་གྲྭ་བཙུན་གྱི་རིགས་དེ་ག་དེ་ཨ་ནི་སྡེ་ཚན་གཅིག་བྱས། ཨ་ནི་དེ་ནས་སྡེ་ཚན་གཞན་པ་དེ་ད་ཅིག་ཤེས་ཡོན་ཆེད་ལས་པ་ད་ ཅིག་མཐོ་རིམ་སློབ་གྲྭའི་དགེ་རྒན་ཆེན་པོ་ལ་སོགས་པ་དང་ཡང་ཅིག་ཉམས་ཞིབ་པ་ལ་སོགས་པ་དང་དེ་འདྲའི་གི་རིགས་འདི་ད་ཅིག་ཁྱིམ་པའི་ཁོངས་ནས་ཨ་ནི་ནང་ཆོས་དང་འབྲེལ་བའི་ཤེས་ཡོན་ལ་འབྲེལ་བ་ཡོད་དེ་ངེས་ཀྱི་རིགས་ཅིག་བྱས། འོ་འདུག་སེ་བྱས་ནས་སྡེ་ཚན་གཉིས་བྱས་ནས་ད་ལྟ་བགྲོ་གླེང་ཚོགས་པ་རེད། སྡེ་ཚན་གཉིས་བྱས་ནས་བགྲོ་གླེང་ཚོགས་ཡ་དེ་ལ་ཡ། ཉི་མ་རེ་རེ་ལ་ཨ་ནི་ཚོགས་ཐེངས་གཉིས་གཉིས་བྱས་ནས་ཨ་ནི་སྡེ་ཚན་རེ་རེ་ནང་ཚོགས་ཐེངས་གཉིས་གཉིས་བྱས་ནས་ཁྱོན་བསྡོམས་ནི་ཉི་མ་གཉིས་ལ་སྡེ་ཚན་རེ་རེ་ནང་ཚོགས་ཐེངས་བཞི་བྱས། ད་སྡེ་ཚན་གང་ག་བསྡོམས་པ་ཡིན་ན་ཚོགས་ཐེངས་བརྒྱད་ཡོད་རེད། ཨ་ནི་ཚོགས་ཐེངས་བརྒྱད་པོ་འདིའི་ནང་ལོགས་ལ་ཡ་ཨ་ནི་ཅིག་ཕ་གིའི་བརྗོད་གཞི་ཡང་རྣམ་པ་མི་འདྲ་བ་རྣམ་པ་སྣ་ཚོགས་ཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་གསུང་བཤད་གནང་མཁན་ཡང་ཚོགས་ཐེངས་རེ་རེ་ལ་ཡ་བརྗོད་གཞི་རེ་རེ་གི་ཐོག་ལ་ཡ་གསུང་བཤད་གནང་མཁན་བཞི་བཞི་བྱས་ནས་ཁྱོན་བསྡོམས་ནས་གསུང་བཤད་གནང་མཁན་32ཙམ་ཅིག་ཡོད་རེད། བྱས་ཙང་གསུང་བཤད་གནང་མཁན་32ཙམ་ཅིག་གིས་སོ་སོ་སོའི་གི་ཅིག་ཕ་གིའི་གདམ་སྒྲུག་བྱས་པ་ཡིན་ན་རེད། ཡང་ཁ་ཤས་ལ་ཡ་ཕར་ཕུལ་བཞག་པ་ཡིན་ན་དེ་འདྲའི་གི་བརྗོད་གཞིའི་ཐོག་ལ་ཡ་གསུང་བཤད་གནང་ཡོང་དུས་ད་བརྗོད་གཞི་འདི་ཚོའི་ནང་ལོགས་ལ་ཨ་ནི་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་ཨ་ནི་ཅིག་ཕ་གིའི་བརྗོད་གཞི་གལ་ཆེན་པོ་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ལྟའི་གནས་སྐབས་སུ་ཨ་ནི་གྲྭ་བཙུན་དང་ནང་ཆོས་ཁྱབ་སྤེལ་བྱེད་ཡག་གི་ལས་འགུལ་སྤེལ་མཁན་ཚོ་ལ་ཡ་ཅིག་ཡུལ་དུས་གནས་བབ་ཀྱི་དཀའ་ཚེགས་ག་རེ་འཕྲད་ཀྱི་ཡོད་མེད་དེ་ཚོའི་ཐོག་ལ་ཡ་ཨ་ནི་གདོང་ལེན་བྱེད་སྟངས་དང་ཐབས་ལམ་ཅིག་ཕ་གིའི་འཚོལ་སྟངས་ཀྱི་ཐོག་ལ་དེ་འདྲའི་གི་ཐོག་ལ་བརྗོད་གཞི་ཡོད་རེད། དེ་མ་ཡིན་པའི་ཡང་ཅིག་ག་རེ་ཟེར་དགོས་རེད། རིག་གནས་ཤུལ་རྫས། ནང་ཆོས་ནང་པའི་ཆོས་དང་འབྲེལ་བའི་རིག་གནས་ཤུལ་རྫས། ནང་པའི་ཆོས་དང་འབྲེལ་བའི་ལོ་རྒྱུས། དར་ཁྱབ། ནང་ཆོས་དར་ཁྱབ་འགྲོ་སྟངས་ཀྱི་ལོ་རྒྱུས། དེ་ཚོ་གི་ཐོག་ལ་ཡང་ཅིག་ཡོད་རེད། ད་ག་ནང་བཞིན་ནང་ཆོས་དང་ཚན་རིག་གི་དབར་ལ་ཡ་ཨ་ནི་ཕན་ཚུན་ག་རེ་ཟེར་དགོས་རེད། འབྲེལ་ལམ་ཅིག་ག་འདྲས་ཡོང་གི་ཡོད་མེད། ཨ་ནི་ཕན་ཚུན་འབྲེལ་མཐུད་བྱེད་སྟངས་ག་འདྲས་བྱེད་དགོས་ཀྱི་ཡོད་མེད། ད་ག་ནང་བཞིན་ད་བརྗོད་གཞི་གལ་ཆེན་པོ་གཅིག་ཨ་ནི་གོང་ས་ཆེན་པོ་མཆོག་གིས་ཨ་ནི་སྤྱིར་བཏང་འཛམ་བུ་གླིང་སྤྱིའི་ཐོག་ལ་ཡ་ཨ་ནི་ཡ་རབས་སྤྱོད་བཟང་ལ་སོགས་པའི་ཨ་ནི་ཆོས་དང་མ་འབྲེལ་བའི་ཅིག་གི་འགྲོ་བ་མིའི་ཨ་ནི་བཟང་སྤྱོད་དེ་གས་དེ་གོང་འཕེལ་དུ་བཏང་ཡ་དང་ལྷག་པར་དུ་ཡང་ཨ་ནི་ནང་ཆོས་ཀྱི་ཐོག་ལ་ཡ་ཨ་ནི་གོང་ས་ཆེན་པོ་མཆོག་གི་དམིགས་བསལ་གྱི་མཛད་རྗེས་ག་རེ་ག་རེ་ཡོད་མེད། འོ་དེ་འདྲའི་གི་ཐོག་ལ་ཡང་བརྗོད་གཞི་བྱས་ནས་ད་ཅིག་ཕ་གིའི་བརྗོད་གཞི་ཁག་མི་འདྲ་བ་ད་བརྒྱད་ཀྱི་ཐོག་ལ་ཨ་ནི་ཅིག་གསུང་བཤད་གནང་མཁན་30་སོ་གྲངས་ཅིག་གིས་གསུང་བཤད་དང་དཔྱད་རྩོམ་གནང་འདུག་བྱུང་ཡོད་རེད། ད་གསུང་བཤད་དང་དཔྱད་རྩོམ་གནང་བ་དེ་གས་དེ་ང་ཚོས་ཕྱོགས་བསྡོམས་བརྒྱབ་ནས་མ་འོངས་པ་ལ་དེབ་གཟུགས་སུ་པར་བསྐྲུན་ནས་མར་འདུག་བྱས་ནས་འགྲེམས་སྤེལ་ཞུ་ཡ་རེད། ཨ་ནི་རྩ་བའི་ད་ཅིག་ཕ་གིའི་ཚོགས་འདུ་མཇུག་བསྡོམས་ཀྱི་སྐབས་ལ་ཡ་ཨ་ནི་ད་རེས་ཨ་ནི་ཅིག་བགྲོ་གླེང་བྱས་པའི་ཨ་ནི་ང་ཚོས་ཅིག་ཕ་གིའི་ཐུན་མོང་གི་ད་ངོས་ལེན་ཡོད་པའི་དོན་གནད་དེ་འདྲ་དེ་འདྲ་ཅིག་བྱུང་སོང་ཟེར་ཡ་ཅིག་གི་དབྱིན་ཇིའི་ཐོག་ལ་མར་འདུག་བྱས་ནས་འགྲེལ་བཤད་ཅིག་བཏོན་ཡོད་རེད། འོ་འདུག་སེ་རེད། ད་དེ་བྱེད་དུས་ད་ལྟའི་གི་ད་ལྷན་ཚོགས་འདིའི་ཐོག་ལ་ཡ་ད་ཚོགས་བཅར་བ་རྣམ་པ་ཚོས་ཀྱི་གྲུབ་ཆ་རེད་དེ་ག་རེ་ཆགས་དགོས་འགྲོ་ལའང་། ད་འདི་རེད། ཚོགས་བཅར་བ་རྣམ་པ་འདི་གས་འདི་སྒྲོམ་གཞིའི་ཆ་ནས་བྱས་པ་ཡིན་ད་རྒྱ་གར་མར་ཕུད་པའི་ཨ་ནི་རྒྱལ་ཁབ་30་སོ་གྲངས་གཅིག་ནས་ཨ་ནི་ཕལ་ཆེར་ཅིག་ཚོགས་བཅར་བ་178ཙམ་ཅིག་ཕེབས་ཡོད་རེད། ད་འདི་ཕྱིའི་རྒྱ་གར་གྱི་ཕྱི་ལོགས་ནས་ཕེབས་བསྡད་པ་དེ་དེ་རེད། ད་རྒྱ་གར་གྱི་ནང་ལོགས་ནས་ཕལ་ཆེར་ད་ཚོགས་པ་འདྲ་མིན་སྣ་ཚོགས་ཅིག་ནས་ཨ་ནི་ཅིག་ཕ་གི་ཚོགས་པ་འདྲ་མིན་སྣ་ཚོགས་སོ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 ་གི་སྐུ་ཚབ་དང་ཅིག་གི་ཡང་ཤེས་ཡོན་གྱི་སྡེ་ཚན་འོ་དེ་འདྲའི་གི་སྐུ་ཚབ་དང་དགོན་པའི་སྐུ་ཚབ་དང་ཨ་ནི་ཆོས་བརྒྱུད་ཀྱི་སྐུ་ཚབ་དང་ཆོས་བརྒྱུད་ཀྱི་དབུ་ཁྲིད་དང་དེ་འདྲས་བྱས་ནས་ཁྱོན་བསྡོམས་ནས་200ལྷག་ཙམ་ཅིག་འདུག་ཕེབས་ཡོད་རེད། ཁྱོན་བསྡོམས་ནས་ད་ང་ཚོ་ཚོགས་འདུ་འདི་ཐོག་མར་གྲ་སྒྲིག་བྱས་པའི་སྐབས་ལ་ཡ་ཨ་ནི་ཅིག་མི་500གི་འཆར་གཞི་རེད། ཡིན་ན་ཡང་ཚོགས་འདུ་དངོས་གཞི་ཚོགས་པའི་སྐབས་ལ་མི་500བརྒལ་ནས་ཨ་ནི་འདུག་སེ་བྱས་ནས་བྱུང་སོང་། ད་དེ་རིང་ང་ཚོ་དུས་ཚོད་རྐྱེན་པས་ཨ་ནི་རིན་པོ་ཆེ་ལྷན་དུ་ཅིག་གླེང་མོལ་ཞུ་མཚམས་ད་ག་ཞིག་ཡིན། ཨ་ནི་རིན་པོ་ཆེ་མཛད་བྲེལ་ལ་མ་ལྟོས་པར་ང་ཚོའི་ལས་རིམ་འདིའི་ཐོག་ལ་ཡང་ཕེབས་པར་ཐུགས་རྗེ་ཆེ་རིན་པོ་ཆེ། ཐུགས་རྗེ་གནང་། འཇམ་དབྱངས་རྒྱ་མཚོ་ལགས། ལས་རིམ་འདིའི་ཐོག་ལ་བཅར་རྒྱུ་བྱུང་བ་འདི་དགའ་པོ་ཞེ་དྲག་བྱུང་། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ང་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཡོང་། འགྱུར་བ་ཆེ་བའི་དུས་འདིར། འཛམ་གླིང་གང་སར་ངེས་གཏན་མེད་པའི་རྣམ་པ་མང་དུ་མཐོང་། ང་ཚོས་ཅི་ཞིག་ཐོས་པ་དེས་གང་ཞིག་མཐོང་བ་དེ་མཚོན་མི་ཐུབ། ང་ཚོས་གནས་ཚུལ་ངོ་མ་དེ་འཚོལ་སྒྲིག་བྱེད། ང་ཚོས་གནས་ཚུལ་གྱི་ཆ་ཤས་ཙམ་ལས་མ་བཤད་ན། ཡིད་ཆེས་བརླག་པར་འགྱུར། ཛ་དྲག་གི་དུས་སུ། ང་ཚོའི་ཕུགས་བསམ་དང་རེ་བ། ལེགས་ཚོགས་ཀྱི་འབྱུང་འགྱུར་ལ་བཅངས་པའི་མངོན་འདོད་ནི། གསར་སྤེལ་རང་དབང་ལ་རག་ལས་ཡོད། ཨ་རིའི་རླུང་འཕྲིན་ཁང་གིས་སྒྲོག་སྤེལ་བྱེད་བཞིན་པའི་གསར་འགྱུར་ལ་མི་མང་པོས་ཉེན་ཁར་མ་འཛེམས་པར་གསན་གཟིགས་བྱེད། ང་ཚོས་འཛམ་གླིང་གང་ས་སྦྲེལ་ཞིང་། གསར་འགྱུར་ངོ་མ་གཟིགས་འབུལ་དང་རྒྱང་སྲིང་བྱེད། ཨ་རིའི་རླུང་འཕྲིན་ཁང་གིས་གསར་འགྱུར་ལེགས་ཉེས་གཉིས་ཀ་ཇི་མ་ཇི་བཞིན་སྤེལ་སྒྲོག་བྱེད་པ་ཡིན།